སློབ་ཕྲུག་ཆུང་ཆུང་ཚོ་གུས་ཤིང་བརྩི་བའི་སློབ་ཕྲུག་ཆུང་ཆུང་ཚོ་སྐུ་ཁམས་བཟང་ཞུ་བ་དང་ཆབས་ཅིག་ཁ་སང་ང་ཚོ་ག་རེ་སྦྱངས་ཡོད་ཟེར་ཞུ་ན་དུང་ཟླ་ཟེར་སྦྱངས་པ། དུང་ཟླ་གཅིག་སྐྱོར་གི། ཨོ་ཡོད་འདི་ཡོད་རེད་བ། ཨོ་གཅིག་སྐྱོར་དང་གཅིག་གཉིས་གསུམ། ཨོ་ད་ང་ཚོ་དུང་ཕྲུག་ཟེར་དེ་དུང་ཁྲ་ཟེར་དེ། བྲིས་ཚར་བ། ད་བློ་ལ་ཡོད་རེད་བ། ད་དེ་ལ་དཔེ་བལྟས་ནས་ག་འདྲ་རེད། ཁྱི་ཕྲུག་བྲིས་ཡིན་ད། ཁྱིམ་ཚང་ཁྱེད་རང་ཚོ་ང་ཚོ་དགོང་དག་ལ་ཁྱི་ཕྲུག་བཞི་འདུག་ཨ། དཀར་པོ་བྲིས་ན་བྲིས། ནག་པོ་དེ་བྲིས་འདུག་ཨ། ནག་པོ་བྲིས་འདུག་ཨ། ཡང་སྲ་ཕུག་ཕུག་བྲིས་འདུག་ཨ། ཁྱི་ཕྲུག་མ་འདྲ་བ་ག་ཚད་འདུག་བཞི་འདུག་ཨ། བཞི་ཡིན་ན་གཅིག་གུ་གུ་ལ་བྲིས་ཡ་ད། དེ་སོང་ཡ། ད་ཁྱི་ཕྲུག་ག་ད་མ་ད། ཨོ། ང་ཚོ་ཁྱི་ཕྲུག་དང་དུང་ཕྲུག་གཉིས་འདྲ་པོ་འདུག་ཨེ། མ་འདྲ་ས་ག་ག་རེ་འདུག་ཁ་ཚང་གི་མིག་མིག་འདྲ་པོ་མི་འདུག་ཅི་བྱེད། དེ་ནས་མ་འདྲ་ས་ག་རེ་འདུག་ཨ་མཆོག་ནག་པོ་རེད་འདུག་བ། འདུག་བ། ནག་པོ་ཏག་ཏག་གཉིས་འདུག་བ། ང་ཚོའི་ཁྱི་དེ་གི་ཨ་མཆོག་ག་ནས་འདུག་ཨ་མཆོག་སེར་པོ་སེར་པོ། སེར་པོ་རེད་འདུག་བ། དེ་ནས་གཞན་དག་དེ་ཚོ་ཆ་ཚང་ནག་པོ་ནག་པོ་པོ་རེད་འདུག་བ། ཁོ་ག་རེ་ཡོད་རེད། སུ་ལ་ཞིག་སུ་ལ་ཞིག་དེ་ག་རེ། མཛུབ་མོ་མཛུབ་མོ་མཛུབ་མོ། སུ་ལ་ཞིག་དེ་ག་རེ། ནག་པོ་རེད་བ། རེད་བ། ཨ་མཆོག་གཉིས་ནག་པོ་རེད་བ། ད་གཟུགས་པོ་དེ་ག་རེ། དཀར་པོ་རེད་བ། ཨོ། ད་མ་འདྲ་ས་དེ་ཚོ་དེ་གཅིག་པ་འབྲི་ཡ་ཡོད་མ་རེད་ད། ཁྱེད་རང་ཚོ་ཁྱི་ཕྲུག་ག་རེ་འདུག་ཁྱི་ཕྲུག་ལ་ཡག་པོ་བལྟས་ཏེ་འབྲི་ཡ་ད། མཁྱེན་སོང་ངས། མིག་ནག་ནག་ཡོད་ན་ནག་ནག་རེད། མིག་ག་རེ། བྲུ་ཤུ་ཡོད་ན་བྲུ་ཤུ་རེད་ཟེར་ལབ། མཁྱེན་སོང་ངས། ཧ་གོ་སོང་ངས། ཨོ་ཡ། ད་ནི་ག་རེ་འབྲི་དགོས་རེད། ཁྱི་ཕྲུག་ཁྱི་ཕྲུག་ཁྱི་ཕྲུག་ད་རིང་ང་ཚོ་གཏམ་ག་རེ་འབྲི་ཡ་རེད། ཁྱི་ཕྲུག་ཨོ་འདི་སོང་ཙང་ད་ང་ཚོ་དུང་ཁྲ་ཟེར་གི་སྲོག་ཆགས་འབྲི་སྟངས་དེ་འདི་སྦྱངས་ཚར་རེད། འདི་སྦྱངས་ཚར་ཡོད་སོང་ཙང་ཁོ་ཚོ་གི་དུང་ཁྲ་གི་ཚབ་ཏུ་ག་རེ་ཟེར་ན་ཁྱི་ཕྲུག་ཟེར་ཏེ། འགྱུར་བ་གཏོང་ཡ་རེད། འདི་མུ་ཁྱུད་འགྱུར་བ་གཏོང་རེད། འདི་ཚིག་ཁ་ཤས་ཁ་ཚིག་ཁོ་རང་ཚོས་འགྱུར་བ་གཏོང་བ་རེད། ཁོ་རང་ཚོས་བསམ་སྟངས་འདི་འཇོག་དགོས་རེད། ད་ཁ་ཤས་ཐོན་གི་རེད། ཁ་ཤས་ཐོན་གི་མ་རེད། ད་གཞི་ལ་དེ་ཙམ་བྲིས་ཡོད་དེ་ལྟ་གི་རེད་ད། ད་དེ་སོང་ཙང་དུང་ཁྲ་ཟེར་གི་ཚིག་དེ་ཆ་ཚང་ཁོ་རང་ཚོའི་བློ་ལ་ཡོད་རེད། ད་དེ་ལ་ཡིན་བློ་ལ་ཡོད་པའི་གི་བློ་དེ་དེ་ལ་དཔེ་བལྟས་ནས་དེ་རིགས་འགྲེ་བཏང་ཡ་རེད། དུང་ཁྲ་ཟེར་མཁན་གྱི་ཙམ་དེ་དེ་འདྲ་ཞིག་བྲིས་ཤག་ད་ང་ཁྱི་ཕྲུག་ཟེར་མཁན་དེ་འདི་འདྲ་ཞིག་བྲིས་ཀྱི་ཡ་བསམ་དུ་བྲིས་དགོས་ད། མཁྱེན་སོང་ངས། ཧ་གོ་སོང་ངས། ཨོ་ཡ། ད་ཁྱི་ཕྲུག་ཟེར་རྒན་ལགས་ཀྱིས་རྒྱུགས་གཞི་སྤྲད་ཡོད་ད། ཁ་ཡ་བཏགས་ཁྱ་གི་གུ་ཁྱི། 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 ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུ་ཕྲུག་རེད་བ། ཁྱི་ཕྲུག་བྲིས་དགོས་རེད་བ། ཁྱི་ཕྲུག་ད་ག་ད་མ་ད་ག་རེ། ཁྱི་སྐོར་ལ་བྲིས་ཡ་ད། ཁྱི་ཕྲུག་སྐོར་ལ་བྲིས་ཡ་ད། ཁྱི་ཕྲུག་གི་ཨ་མཆོག་ག་རེ་ཤག་གཟུགས་པོ་ག་རེ་ཤག་བྲིས་ཤེས་ས་རེད། ཨོ། ད་དེ་བྲིས་འོང་དུས་ན་གནད་འགག་གཅིག་དེ་རེད་དེ། ད་དེ་གཙང་བྲིས་འོང་དུས་གཙང་བྲིས་སྟངས་དེ་དུ་གུ་དེ་ལ་གོ་ད། གཙང་གུ་རྒྱུད་ཅིག་དེ་གསར་བ་འགོ་ཚུགས་དགོས་ད། མཁྱེན་སོང་ངས། དེ་གསར་བ་ཅིག་འགོ་ཚུགས་དགོས་ད། དེ་འདི་ཅི་ལ་བྲིས་དགོས་ད། ཁྱི་ཕྲུག་ཟེར་ག་བྲིས་དགོས་རེད། དེ་བྲིས་ཡ་མ་རེད་ད། དེ་བྲིས་ཡ་མ་རེད་ད། འདི་ཅི་ཅི་ལ་ཁྱི་ཕྲུག་ཟེར་དེ་ཅི་བྲིས་དགོས་རེད། དཔེ་ཆ་བཞག་ན། འདི་དུང་ཕྲུག་ཟེར་དེ་དཀྱིལ་མ་བྲིས་འདུག་ཨེ། འདི་ཤི་གི་དེ། ཤི་གི་དཀྱིལ་ལ་ད་དུང་ཁྲ་བྲིས་འདུག་ཨེ། གཅིག་པ་གཅིག་རྐྱང་ཁྱེད་རང་ཚིག་གི་གོང་མ་ནས་ག་རེ་ཟེར་བཞག་ན་ཁྱི་ཕྲུག་ཟེར་དེ་འདི་དཀྱིལ་བྲིས་འདུག་ཨེ། ད་འདི་ནི་ཁྱི་ཕྲུག་ག་རེ་ག་རེ་ཡོད་རེད། ཁྱི་ཕྲུག་ལ་གི་ཁྱད་ཆོས་ག་རེ་ཡོད་རེད། ཁྱི་ཕྲུག་ག་རེ་དགའ་པོ་ཡོད་རེད། ཁྱེད་རང་ཚོས་ཁྱི་ཕྲུག་ལ་ག་རེ་ག་རེ་སྤྲད་དགོས། ཁ་ལག་སྤྲད་དགོས། ཤ་སྤྲད་དགོས། བག་ལེབ་སྤྲད་དགོས། ག་རེ་སྤྲད་དགོས། རྩེད་མོ་ག་འདྲ་རྩེ་དགོས། ཨོ་དེ་སྐོར་བྲིས་ཡ་ད། མཁྱེན་སོང་ངས། ད་ཁྱེད་རང་ཚོས་ཁྱི་ཕྲུག་ལ་དགའ་པོ་ཡོད་རེད་བ། ཁྱི་ཕྲུག་དགའ་པོ་ནང་ལ་ཁྲིད་འོང་དུས་ན། ཨ་མ་ལགས་ཁྱི་ཕྲུག་ནང་ཁྲིད་མ་འོང་། ཁྱི་ཕྲུག་ནང་ཁྲིད་མ་འོང་ཚོ་བ་ལགས་ཟེར་ལབ་གི་འདི་འདྲ་ལབ་གི་ཡོད་རེད་བ། ཨོ་དེ་སྐོར་བྲིས་ཡ་ཡོད་རེད། མཁྱེན་སོང་ངས། དེ་འདྲ་ཁྲིད་འོང་དུས་ན། སོ་སོ་གི་དགའ་ནས་སྤུ་གུ་ཁྱི་ཕྲུག་དགའ་ནས། ནང་ལ་ཁྲིད་འོང་གི་ཡོད་རེད། ཡིན་ནའི་ཨ་མ་ག་རེ་བྱེད་དགོས་རེད། པཱ་ལགས་ག་རེ་བྱེད་དགོས་རེད། ཁྲིད་མ་ཡོང་ཟེར་ལབ་དགོས་རེད། ཁྲིད་མ་ཡོང་ཟེར་ཡོང་དུས་ན་སོ་སོ་སེམས་ལ། ཨ་མ་ཉོ་བ་ལ། ང་ཁྱི་ཕྲུག་ལ་བརྩེ་བ་ཡོད། ང་བརྩེ་བ་ཡོད་རྒྱུ་དེ། ང་བརྩེ་བ་ཡོད་རྒྱུ་དེ། ལ་དགའ་པོ་བྱེད་ཀྱི་མི་འདུག་བསམ་སྟེ་སེམས་ནང་ལ་ག་རེ་བྱེད་དགོས་རེད། ཚོར་བ་ག་རེ་སླེབས་ཀྱི་རེད། ཚོར་བ་ག་རེ་སླེབས་ཀྱི་རེད། ཡག་པོ་མེད་རྒྱུ། བྱས་ཙང་ཚོར་བ་སྐྱོ་སྣང་སླེབས་ཀྱི་རེད། སྐྱོ་སྣང་སླེབས་ཀྱི་མ་རེད། སྐྱོ་སྣང་སླེབས་ཀྱི་རེད། གཅིག་པ་གཅིག་རྐྱང་ང་ཁྱེད་རང་ཚོའི་སྐབས་སུ་ཆུང་ཆུང་སྐབས་སུ་ང་ཁྱི་ཕྲུག་ལ་དགའ་པོ་ཞེ་པོ་ཡོད་རེད། ཁྱི་ཕྲུག་སྡུག་ན་ཞིང་ཆུང་དུ་ཁྱི་ཕྲུག་དེ་ཚོ་ཁ་ནང་ལ་ཁ་ཡོང་དུས་ནི་ནང་ལ་དེ་པཱ་ལགས་ཨ་མ་ལགས་དང་ཅོ་ཅོ་ཨ་ཅག་དེ་ཚོ་ཁྱི་ཕྲུག་ཁ་ཡོང་སྲིད། ངའི་སེམས་ནང་ལ་གཅིག་པ་ཞུ་བ་ནང་བཞིན་རེད། ཕ་མ་ལ། ཁྱི་ཕྲུག་དེ་རྩ་བ་ནས་ཡོད་རེད་པ། ཁྱི་ཕྲུག་དེ་རྩ་བ་ཡོད་རེད་པ། ནང་ལ་ཁོ་ཡོང་དུས་ན། ཆོག་མཆན་སྤྲོད་དགོས་པ་མ་རེད། ནང་ཁོ་ཡག་གི་ཆོག་མཆན་སྤྲོད་དགོས་པ་མ་རེད་པ། དེ་སོང་ཙང་སེམས་ལ་ག་རེ་ཡོད་རེད། མ་དགའ་བ་ཞིག་ཡོད་རེད་པ། ཁྱི་ཕྲུག་ནང་ཉར་བཅུག་རོགས་བྱས་ན་ཅི་མ་རུང་བསམ་གྱི་དགའ་བོ་ཅི་བསམ་བློ་ཡོད་རེད་མ་རེད། ཨོ། པཱ་ལགས་ཨ་མ་ལགས་ཀྱི་ག་རེ། ཁ་ཤས་ཡང་པཱ་ལགས་ཨ་མ་ལགས་ཁ་ཤས་ཀྱི་ཡང་ག་རེ་ཁྱི་ཕྲུག་ནང་ལ་ཁོས་ཤོག་སྨན་སྤྲད། ཁབ་བརྒྱབ། གཙང་མ་བཀྲུས། སོ་སོ་ནང་ཉར་དེ་ཉན་ཡོད་རེད་བ། ཨོ་དེ་འདྲ་ཡོད། ང་སྤུ་གུ་ཆུང་ཆུང་སྐབས་སུ་ཁྱི་ཕྲུག་དང་ཞི་ཕྲུག་དགའ་པོ་ཡོད། ད་དེང་སང་ཞེ་དྲག་དགའ་པོ་མི་འདུག་ཁྱི་དེ་ཚོ་བཙོག་པ་ཞིག་བྱེད་དགོས་བ་དང་རེད་བ། དེ་སོང་ཙང་ཁྱེད་རང་ག་རེ་བྲིས་ཡ་རེད། ང་ཚོ་དུང་ཐུག་ཟེར་དེ་སྦྱངས་རེད་བ། ཨོ་དེ་འདྲ་པོ་འདྲ་པོ་ཅིག་དུང་ཐང་ཟེར་དེ་འདྲ་པོ་འདྲ་པོ་ཅིག་ཁྱི་ཕྲུག་སྐོར་ལ་བྲིས་ཡ་ད། དེ་སོང་ཡ། ཨོ་ཡ། ད་དེ་ཁྱད་ཆོས་ག་ཚད་འདུག་སྐར་མ་45་ནང་ལ་བྲིས་ཚར་བ་བྱེད་དགོས་ད། ཨོ་སེ། ཨོ་ཡ་ད་བྲིས་ག་ཅུ། ད་ཚར་སོང་། ཨོ་ད་འུ་ཚོ་ག་རེ་ཟེར་ན། སྤུ་གུ་ཆུང་ཆུང་ཡིན་ནི་རྩོམ་བྲིས་ཡག་གི་ཁ་ཤོག་དེ་སྤྲད་དགོས་རེད།